ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་བི་ཌིའོ་ཁ་ཤས་ཤིག་བཟོས་ར། དེ་ཚོ་ལ་ད་ག་ལོར་ད་ངས་ད་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་རེད་ཟེར་ར། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་མཉམ་དུ་དེ་རིང་གི་བརྙན་ཐུང་འདི་ག་རེ་བྱས་འདུག་ན། ང་རང་ཚོ་གྲོགས་པོ་ཆུ་ཚང་95། ད་འདི་སྔོན་དེ་མང་ཆེ་ད་ཧ་གོ་ཡོད་ཀྱི་རེད། ཁོ་རང་ཨ་ཅེ་ཝའིཕ་ལ་བ་ལ་མཉམ་དུ་ཁ་ཁ་ཆ་ས་ཟེར་རེད། ཆ་ནས་ད་ཉི་མ་མང་པོ་འགྲོ་གི་མ་རེད། ཨ་ནི་ད་ལྟ་ང་ཚོ་ག་ལོར་ད་རྒྱབ་སྐྱོར་བྱེད་མཁན་ལ་བ་སབ་སི་ཀ་རའི་བར་ཁོ་རང་ཚོ་བས་ད་ལྟ་ཀོ་མེན་ཊི་ནང་སླེབས་འདུག་ར། ཁོ་བི་ཌིའོ་ག་ཅིན་བཟོ་གི་མ་རེད། བི་ཌིའོ་ག་དུས་སླེབས་རེད་འགྲོ་ལབ་ཡོད་འདུག་ར། ང་ཚོ་འདི་སྐོར་ལ་བས་ཁྱེད་ད་ལྟ་དམིགས་བསལ་གྱི་འགྲེལ་བཤད་རྒྱག་མེད། ད་དེ་རིང་ངས་ལབ་དགོས་བསམ་སོང་། ད་ཁོ་རང་འདི་སྔོན་དུ་སྐྱེ་དམན་ཁ་ཁ་ཆ་ས་རེད། ནི་བི་ཌིའོ་སུ་ཡིན་ན་བས་ཁ་ཁ་ཆ་ས་བ་ན་ནམ་ས་སུ་ཡིན་ན་བཟོས་ཡོད་མ་ར། ད་ཉི་མ་ཁ་ཤས་ཤིག་བྷི་རེག་ལེན་ཡིན་པ་ར། སེམས་པ་ལྷོད་ལྷོད་བྱེད་དགོས་ར། ནི་ང་ཚོ་བས་ཁོ་ལ་འདི་འགྲོ་ལབ་ཡིན་ར། ད་བི་ཌིའོ་ད་སུ་བཟོ་དགོས་རེད། བི་ཌིའོ་བཟོས་ན་སོ་སོ་ག་ལོར་ད་ལས་ཀ་བྱེད་ཡ། པེ་ཤ་དེ་དག་ནི་སྤུ་གུ་ལ་རྔན་པ་ཉོ་ཡ་པེ་ཤ་དེ་ཚོ་དོན་འགྲོ་གི་ར། བི་ཌིའོ་བརྒྱུད་ནས་བརྙན་ཐུང་ལབ་དགོས་ར། འདི་བཟོ་དགོས་རེད་ལས་ལས་ར། ཨ་ནི་ཁོ་རང་ཡ་ཡ་ད་བཟོ་ཡིན་ལ་ཟེར་ར། ད་ཡང་ཉི་མ་ཁ་ཤས་ཤིག་བཟོས་ར། ད་ཡང་འདི་དཀྱིལ་མ་ལ་ཡང་གནས་ཚུལ་སྡུག་ཅག་ཞིག་ཆགས་རེད། ག་རེ་ལབ་ན་ད་དེང་སང་མང་ཆེ་སི་ཀེམ་སི་ཀེམ་རུ་ལབ་དེ་ད། སི་ཀེམ་དེ་ཁ་སང་ཆགས་ར། ད་ང་ཚོ་འདི་སྔོན་དེ་ནས་ལྡི་ལི་ལ་ཉི་མ་ཁ་ཤས་ཤིག་ལྡི་ལི་འགྲོ་ས། ལྡི་ལི་འགྲོ་བ་འདི་བྱེད་དུ་འདི་འགྲོ་ཆགས་ར། ད་གང་ལྟར་དེ་དུས་ང་ཚོ་མཉམ་དུ་ཡོད་རེད། ཆུ་ཚང་མང་ཆེ་ད་ལོག་ན་མཐོང་ཡོད་རྒྱུ་རེད། ཨ་ནི་ཁ་སང་ལྡི་ལི་འགྲོ་ཡ་སླེབས་དུས་ད་ལྟ་ག་ལོར་ད་བྷས་སི་ཊོབ་ལབ་དགོས་ར། ལྡི་ལི་ནས་ཡར་སླེབས་དུས་ལམ་ཁ་ཕྱེད་ཀ་ལ་ཁ་ལག་ཟ་ས་འདྲ་པར་འགྲོ་ཞིག་བཀག་ཡིན་ད། འདི་ལ་བཀག་དུས་ཙམ་པ་ཨ་ནི་ཁོ་ལ་མེ་སེ་ཇི་ཞིག་སླེབས་ཟེར་ར། མེ་སེ་ཇི་དེ་སླེབས་པ་དང་ལམ་སང་ཁྲི་གཅིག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 ་ཨ་ནི་འགྲོ་ཟེར་ར། ངས་པས་དངོས་གནས་རེད་བསམ་མ་སོང་། དང་པོ་ད་ནམ་རྒྱུན་ནས་ང་ཚོ་བེང་ནང་འདི་སྤུན་ཀྱག་དང་རོགས་པ་དེ་ཚོ་པེ་ཤ་རུ་བཏང་གི་འདུག་ཨ་འདི་འགྲོ་རེད་བསམ་སོང་། ནོར་མལ་འགྲོ་ར། ངས་པས་ཁོ་ལ་ཡི་ར། ཌེ་བིཊ་ལབ་ན་ཡར་བླུགས་པ་རེད་ལས་ན། ག་ཅི་ལབ་ན་ནམ་རྒྱུན་ང་ཚོ་བེང་ལ་འགྲོ་དུས་ཌི་པོ་ཟིཊ་ཌི་པོ་ཟིཊ་འགྲོ་ལབ་པ་ར། ཡར་བླུགས་ཡ་ར། ངས་པས་འདི་ཡིན་ཤག་ཟེར་ནས་ཁོ་ལ་ཨ་འདི་འགྲོ་ལབ་ཤར་ད། དེ་པེ་ཤ་ཡར་བླུགས་པ་རེད། མར་བཏོན་རྒྱུ་མ་རེད་ལས། ཁོ་པས་ཨ་ལ་ཡ་ཡ་ལབ་ན་ཁོ་པས་གད་མ་ལབ་ནས་བཞག་ཤར་ད། ཡ་མེད་དང་ལབ་པ་ར་ང་ཚོ། འདི་བྱས་ནས་ཁོ་རང་ད་ང་ཚོ་གུ་གུལ་པེ་པེ་ཊི་ཨེམ་ཡོད་ར། དེ་ན་བེ་ལེན་སི་ཅེག་བྱེད་དོ། དེ་དུས་པེ་ཤ་ཚང་མ་འཐེན་ཚར་ཞིག་ལ། ང་པས་ཤོག་སྤྲད་ཟེར་ར། ཨ་ལས་ད། ནི་པ་ཀ་ད་འདི་ད་སི་ཀེ་མར་ཡིན་ཤག་རེད་ལས་ཡིན་པ། སི་ཀེ་མར་རེད་ལས་ནི། འདི་སང་ཉིན་དེ་ང་ཚོ་སྦིར་སླེབས་ར། སྦིར་སླེབས་ནི་མེ་སོར་རུ་རེ་སི་ཞེ་དྲག་བྱེད་ཡོད་མ་རེད། ཁ་ཐུག་བེང་ལ་འགྲོ། ག་ཅི་ན་ནས་ད་འདི་སྐབས་དུ་ཁ་ཐུག་མགྱོགས་པོ་མགྱོགས་པོ་མ་འགྲོ་ན། ཡང་དེ་རིང་པའི་པེ་ཤ་ཚང་མ་ཡང་ཁོ་ཡི་སི་ཀེ་མར་དེ་ཡང་ཚང་མ་བཏོན་བཞག་ར། ཁོ་རང་ལ་ཏིས་མ་ཞིག་ཡོད་མ་རེད། འདི་པའི་བཟོ་ན་པེ་ས་ར། འདི་བྱས་ཙང་ང་ཚོ་ཁ་ཐུག་བེང་ལ་འགྲོ། ད་ལྟ་ག་ལ་བར་ད། ང་ཚོ་འདི་ལ་ཡིན་པ། ད་པེ་ཤ་འདི་ཡིན་དེ་སི་ཀེམ་བྱས་ཤག་ང་ཚོ་པེ་ཤ་བེང་ནང་ཚང་མ་འཐེན་བཞག་ལ་ཡིན་པ། ཨ་ནི་ཁོ་ཚོ་པའི་ཨེབ་ལི་ཀེ་ཤན་འགྲོ་ཅིག་བྲིས་ཟེར་ར། ཕོམ་འགྲོ་དེ་བྲིས། འདི་ན་དང་པོ་སི་ཊར་ཊིང་འདི་བྱེད་དགོས་ལ་ཟེར་ག་ལོག་རེད། ང་རང་ཚོ་ཨེ་ཊི་ཨེམ་ཀར་ཌི་ལ་བར་བྷི་ལོག་བཏང་བར་ལ་ཟེར་ར། བྷི་ལོག་བཏང་ཚང་མ་བྱས་ཚར་རེད་ད། བྷི་ལོག་བཏང་ཚང་མ་བྱས་ནི་འདི་བྱས་ནི། ད་འདི་འགྲོ་རེད་ར། སྒྲུང་གང་ལྟར། ཨ་ནི་ཏིས་ཅིག་ངས་སྐད་ཆ་བཤད་པ་ད་ནང་ཁ་པར་ཞིག་སླེབས་ཡོད་འདུག་ར། ཡ་ཡང་ཏིང་ཏིང་ཆུང་ཁྱེད་རྣམས། ཨོ་གོ་ན་ནི་ད་ལྟ་དཀྱིལ་མ་ནས་ཕོན་འགྲོ་ཞིག་སླེབས་ས། དེ་བྱས་ཙང་བརྙན་ཐུང་མུ་མཐུད་ནས་བཟོ་ཡ་ར་མ་སོང་། ཨ་ནི་ད་ག་རང་ལ་ཡིན། ཨ་ནི་ཁ་སང་ཨེ་ཊི་ཨེམ་ཀར་ཌི་དེ་ཚོ་བྷི་ལོག་བཏང་ཚང་མ་བྱས་ཚར་ར། ཨ་ནི་ད་ག་ལ་བར་ད་བྱས་ཙང་ཁོ་རང་ད་ལྟ་པེ་ཤ་ཡོད་རྒྱུ་ཚང་མ་ཁོ་རང་སྔོན་མ་དཀའ་ལས་ཡོད་རྒྱུ་བ་ཞིག་པེ་ཤ་རེད། ནམ་རྒྱུན་ནས་ཁོ་རང་ག་ལ་བར་ད་རྩམ་པ་བཙོང་གོ་སི་པན་བཙོང་ཚང་མ་བྱེད་གོ་ར། ནི་ཁ་སང་ཁོས་ད་ཁ་སང་བརྙན་ཐུང་འདྲ་བ་རེ་ཅིག་བཟོས་ཡོད་རེད། དེ་ནས་ད་ག་རང་རེད། ཁ་སང་ཡང་ཁོ་རང་ནས་བཟོ་ཚར་དང་ང་ཚོ་དེ་ནས་ཚང་མ་ལྟ་ཚར་ད། ཤེས་རབ་གླིང་སན་སལ་ལ་འོ་ར་ནི་སུ་ཇ་ད་ཚང་མ་ནས་ལྟ་ཚར། ང་ཚོ་མཉམ་དུ་འགྲོ་ར། དུས་ངན་ཉི་མ་ཁ་ཤས་ཉི་མ་གཉིས་གསུམ་སྐོར་ར་རྒྱག་འགྲོ་ར་ད། ང་དང་ང་རོགས་པ་རྡོ་རྗེ་ཁོ་རང་ད་ཚེ་རིང་ང་ཚང་མ་ཡོད་ད། གང་ལྟར་ཁ་སང་ནས་འགྲོ་ད་ལྡི་ལི་མ་འགྲོ་སྔོན་ནས་ཉི་མ་ཁ་ཤས་ཤིག་སྔོན་ནས་ཡོད། ནས་ད་ཚང་མ་བྱེར་ད་ནས་རག་འོར་མ་སོང་ཡོད། ཨ་ནི་ཁོ་རང་ནམ་རྒྱུན་ད་ཉོ་ས་ཁ་སང་ལ་ས་མ་ན་ལི་ལ་ཅིག་ཡོད་རེད། ཁོ་རང་ཁོ་ལ་ང་ཞ་ཡི་ལ་ས། ཨ་ནི་ཁོ་རང་ལ་བས་ཁོ་རང་བས་ད་ག་རང་ལ་ཡི་འདུག་དུས་ངོ་དེ་ཆར་དུས་ཀྱི་ཆར་དུས་ལ་དེ་ས་གནམ་གཤིས་ཡང་ཆར་པ་རུ་བཏང་ཨ་ནི་ཅིག་ད་དུ་དུ་ལམ་ཁ་ལ་ཨ་ནི་བྲག་དེ་ཚོ་སླེབས་མ་ཐུབ་ཁར་དེ་ཡི་ད། དེ་བྱས་ཙང་ནི་ནས་དེ་ཚོ་མ་སླེབས་པ་རེད། ད་གང་ལྟར་ད་དེ་ཚོ་ད་མང་པོ་ཤེས་པ་མ་གང་ལྟར་ད་ཁོ་རང་བི་ལོག་ནང་ནམ་རྒྱུན་མཐོང་མཐོང་བ་ར། འདི་ངས་འདི་ཅི་ལ་ཡི་ཁ་ཅིག་ན་ན་ཁོ་རང་དཀའ་ལས་རྒྱག་གོ་རེད། འདི་ཞུ་སོང་གི་ད་ལྟ་པེ་ཤ་ཅིག་ཡོད་ར། དེ་པའི་དཀའ་ལས་རྒྱག་རྒྱག་བ་ཞིག་པེ་ཤ་རེད་དྲང་པོ་ཤོད་ར། ཨ་ནི་ད་དེ་ཚོ་ཁ་ལ་བ་ད། ད་མཐའ་མའི་ཐག་གཅོད་ད་ཁོ་རང་པེ་ཤ་དེ་ད་བཅོམ་ར། བཅོམ་ན་བ་མ་རེད། ད་དེ་ད་ཇག་པ་འདྲ་བོ་ཆགས་ཡི་ད་དྲང་པོ་ཤོད། ད་དེ་ཚོ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ཡ། དེ་བྱེད་མཁན་དེ་སུ་ཡིན་ན་དེ་ཡ། ཁོ་རང་ལ་དཔེ་ཆ་དེ་ཀློག་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ག་ཅི་ན་ན་དེ་དཔེ་ཆ་དེ་ཁོ་རང་ནམ་རྒྱུན་དཀའ་ལས་རྒྱག་རྒྱུ་དཔེ་ཆ་ར། ད་ག་མི་རྩ་ནས་རག་རྒྱུ་ནི་མ་རེད། དཀའ་ལས་རྒྱག་རྒྱུ་དཔེ་ཆ་ར་དྲང་པོ་ཞུ། དེ་དཔེ་ཆ་དེ་ཀློག་ཐུབ་ན་ང་རང་ངོས་ནས་རེ་བ་ལབ་ར་ད་ག་རང་ཡིན་ར། ལགས་སོ། ཨོ་མཉམ་དུ་འདི་ལབ་དགོས་བསམ། ད་ཆུ་ཚང་ཁོ་རང་བརླག་ཚར་ར། ད་ད་ནི་100000། གལ་སྲིད་རག་པ་ཡིན་ན་ཁོ་རང་རག་གི་རེད། བྱས་ནས་ཡུ་ཊུབ་ནང་རག་གི་ར། ང་རང་མཉམ་དུ་པབ་ལིག་ལ་ད་ནི་མེ་སེ་ཇི་ག་རེ་བྱ་ཡ་ད་ན། ད་དེ་ཚོ་སི་ཀེ་མར་མང་པོ་ར། མི་མང་ཆེ་ཧ་གོ་དེ་ར། སི་ཀེ་མར་མང་པོ་ཡོད་རེད། ཡིན་ཁྱེད་རྣམ་པ་དེ་གཟབ་གཟབ་བྱེད་རོགས་ལབ་ཡ་ར། ང་ལ་བི་སྔོན་མ་སྔོན་མ་ཅིག་སླེབས་ད་དེ་དུས་ཨ་འདི་འབུམ་འབུམ་ད་མ་རེད། དེ་དུས་ང་ཡུ་ཊུབ་བཟོ་གོ་མ་རེད། ད་དེ་དུས་པེ་ཤ་རྐུ་མ་ཤོར་ཙང་གལ་ལ་ས་ཡོད་མ་ར། ད་ད་ལྟ་འགྲོ་དུས་ཚོད་འགྲོ་ཡིན་ན་ད་ཡུ་ཊུབ་ལ་བར་སྡིངས་ཆ་ལ་བར་ང་ཚོ་ད་ཡུ་ཊུབ་ནང་ལ་ཡ་ར། དེ་བྱས་ཙང་ཚང་མ་ལོ་དེ་སྐོར་ལ་སོ་སོ་བེང་ནམ་བར་ཡིན་ནའི་འདྲ་ར། ATM ཀར་ཌི་ད་མེན་པིན་བཞི་དེ་རེད་ད། འོན་ཏེ་ངེས་པར་དུ་གཟབ་གཟབ་བྱེད་དགོས། OTP འགྲོ་ལས་འདི་བྱེད་ད་བསམ་ད་མི་གཞན་པ་ལ་བཏང་འདི་བྱེད་དོ། དེ་ཚོ་དཔེ་ཉེན་ཁ་ཚ་པོ་འདུག་ཡ། ད་ད་ལྟ་དུས་ཚོད་ལ་འོ་ལ་ད། འོན་ཏེ་ཚོ་ད་སོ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 ་ཨེ་ཀའུན་ཊི་ནམ་བར་དུ་སོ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 ་ཉར། མི་ལ་ཤེར་བྱས་མི་འདུག་འོན་ཏེ་ལ་ཡ་ར། ད་ད་ལྟ་ང་རང་ཚོ་གྲོགས་པོ་ལ་འོ་ལ་ཆུ་ཚང་ཁོ་རང་ལ་འདི་བྱུང་ས་རེད། བྱུང་ས་རེད། ད་མ་འོངས་པ་ད་ད་མི་གཞན་པ་ལ་མ་བྱུང་ཡ་ཆེད་དུ་དེ་རིང་ད་བརྙན་ཐུང་འདི་བཟོས་ཡོད་ར། ང་རང་ངོས་ནས་ཡ། ད་འདི་པབ་ལིག་ལ་ཤེར་བྱེད་དགོས་བསམ་སོང་། ད་གཅིག་ལ་ཕན་འགྲོ་ར། འོང་འདི་ཕྱི་ནས་ནི་དེ་ན་ང་བརྙན་ཐུང་འདི་བཟོས་ར། སོ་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 བེང་ཨ་ཀའུན་ཊི་ནམ་བར་ད་ནི་ATM ཀར་ཌི་རྒྱབ་ལོགས་ཧ་ཚོད་རེད། 12་རེ་ཅིག་འདུག་དེ་སང་ཡང་སོ་སོ་སོ་ཨོན་ལན་ཉོ་ཆ་རྒྱག་འོ་ར། མང་ཆེ་ད་རྒྱག་འོ་ར། ང་རང་མི་རྒྱག་ཡོད། དེ་དུས་གཟབ་གཟབ་བྱས་ནས་དེ་ཚོ་མི་དེ་ཚོ་ལ་ཁ་ལ་བར་ད་ཉོ་ཆ་རྒྱག་དུས་ཙམ་གཟབ་གཟབ་བྱེད་འོ་དུ་མ་ཤེས་ཡང་ཐེབས་ཏེ་ང་ཚོ་ནམ་བར་ཤེར་བྱེད་ཤེས་ན་མི་གཞན་པ་དེ་སུ་སི་ཀེམ་ཡིན་མིན་ཧ་གོ་མ་ར། འདི་ཉེན་ཁ་ཚ་པོ་དཔེ་དོ། དེ་འོན་ཏེ་ལབ་བསམ་ཚུལ་ཡ་མཉམ་དུ་ཡ། ད་ད་དེ་ད་ནང་ང་དེ་རྒས་གསོ་ཁང་ང་རང་ཚོ་ད་ཡང་རོགས་པ་ཅིག་ཡོད་རེད། ཁོ་རང་ཁ་ལག་འགྲོ་སྟངས་ར་དེ་རིང་དེ་བྱས་ཙང་དེ་རིང་དེ་ལས་མཉམ་དུ་བི་ཌིའོ་དེ་ད་ད་ད་ནང་རང་བཟོས་བྱས་ད་དེ་གར་ཡོད། གྲ་སྒྲིག་ལ་དམིགས་བསལ་གལ་ཆེ་མེད་ཡ། དེ་རིང་མའིག་འགྲོ་གོན་ནམ་རྒྱུན་བྱེད་དགོས་ར། ད་དེ་རིང་འདི་གལ་ཆེ་ར་མ་ཟེར་ཡ། ང་རང་སྐད་གཙང་མ་ལས་ཡོད་མེད་ད་ཧ་མ་སོང་། གཙང་མ་མ་ལས་ན་དགོངས་དག་ལབ་ཡ་ར། ང་རང་ངོས་ནས་གང་དྲག་དྲག་ད་དེ་རིང་བྱེད་ར། ང་རང་སྐད་ཆེན་པོ་རྒྱག་ཆེན་པོ་ལ་ནམ་རྒྱུན་ན་ནི་སྐད་ཆུང་ཆུང་རྒྱག་ན་མི་ཞེ་དྲག་གོ་མ་རེད་ཡ། མི་གཞན་པ་དེ་ལ་ཐ་མ་གཉིས་གསུམ་ལབ་པ་སྐད་རེད། གཞན་པ་ངའི་སྐད་གོ་མ་རེད། སྐད་ཆུང་དྲགས་ནི་ཡ། ད་དེ་རིང་ད་ལྟ་དེ་དེ་མི་སྟོང་པ་རེད། ད་དེ་ཁ་ལོར་འོན་ཅི་ཙང་ང་རང་དེ་བཟོས་ར། ཨོ་པན་འགྲོ་རེད་ད། མི་མང་པོ་འགྲོ་ཡོད་ན་ཡང་ངའི་སྐད་འདི་སྐད་ཆ་འགྲོ་བཤད་འདི་བྱས་ན་གོ་མ་རེད། དེ་བྱས་ཙང་ས་ཆ་སྟོང་པ་འགྲོ་ལ་ངས་དེ་རིང་འོང་བྱས་ཙང་འདི་བཟོས་བཞག་པ། ནང་ལ་བཟོས་ན་ཡང་ཉོབ་ཏོ་འགྲོ་ཞིག་འདུག་ག་ཅི་ན་ན་ནང་ལ་བཟོས་དེ་ག་ལ་འོར་ད་འདི་བི་ཌིའོ་བཟོས་འདི་བྱས་ར་ཧྥི་ལིང་འདི་ལི་མི་འདུག་ད། ཕྱི་ལོགས་འགྲོ་བཟོས་ར་འདི་ཁོར་ཡུག་སྐྱིད་པོ་འགྲོ་ད། དེ་བྱས་ནས་དེ་བཟོས་བ་བསམ་ས་དེ་རིང་བརྙན་ཐུང་འདི་དེ་བྱས་བཟོས་ཡིན། ཡང་ཡིན་ད་ག་རང་ལ་ཡིན་ད་ནི་ད་དེ་རིང་གི་ཅིག་བརྙན་ཐུང་འདི་ད་ག་རང་ཡིན་ར། ཆུ་ཚང་ཁོ་རང་ག་ཅིག་སི་ཀེམ་ཆགས་ཡོད། འདི་སྐོར་ལ་ཡིན་ར། ཁོ་ལ་རྒྱབ་སྐྱོར་ཧང་སང་མང་པོ་གནང་རོགས་བྱས་ཡ། ད་ལྟ་བར་དུ་གནང་དགོས་རེད། ད་ཁོ་རང་ག་ཅིག་བི་ཌིའོ་ག་ལེ་ག་ལེ་ལི་ར། ད་དེ་རིང་སང་ཉིན་ག་དུས་ཡིན་ན་ཁོ་རང་བི་ཌིའོ་ལི་རེད། ཁྱེད་རྣམ་པ་ཁོ་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ཡ། ཡ་ནི་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན་ར། རྗེས་ནས་བརྙན་ཐུང་བྱེད།